ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ད་ད་རིང་ཁ་སང་ཅིག་དབུ་མའི་ལམ་ལབ་དུས་ཙམ་པ་ལ་རོ། ལག་ཆ་བེད་སྤྱོད་བྱས་ནས་དབུ་མའི་ལམ་མགོ་ཚོས་ནས་མ་ཚོས་མཁན་གང་སྐུ་ཅིག་མགོ་མ་ཚོས་མཁན་ད་དངོས་གནས་ཁོ་རང་མི་ཕོ་ལོ་མོ་ལོ་ཁོ་རང་ཁོ་རང་ཅིག་ག་ལབ་དགོས་རེད། གསར་འགྱུར་གྱི་ཨ་ནི་གསར་འགྱུར་བཤད་མཁན་ཡིན་ལབ་ནས་མི་འདུག་གང་སྐུ་ཅིག་སེ་ཊི་ཕི་ཀེ་ཊི་དང་གང་སྐུ་ཅིག་མེད་ན་དེ་ཁོ་གསར་འགྱུར་བཤད་མཁན་ཡིན་ན་ང་ཡི་གསར་འགྱུར་བཤད་མཁན་ཡིན་རོ། ཡ་དེ་འདྲ་ཡིན་ན་ད་རོ། ད་ལྟ་ངས་འདི་སྐོར་ཤེས་ཀྱི་ཡོད་ག་ས། མི་སིས་ཊི་བེཊ་ལབ་མ་རེད། མིས་ཊི་བེཊ་ལབ་མ་རེད། མིས་ཊི་བེཊ། ཁོ་རང་གི་ག་ས་མི་དེ་ཤ་ནག་པོ་ཅིག་འདུག་རྒྱ་གར་བཟོ་འདྲ་བོ་ཅིག་ཁོ་རང་འདྲ་བོ་ཅིག་ཡིན་ན་ཨ་ནི་གསར་འགྱུར་མཁོ་གཏོང་བྱེད་མཁན་ཡིན་རོ། གསར་འགྱུར་མཁོ་གཏོང་བྱེད་མཁན་ཡིན་ལབ་ནས་ལབ་ཀྱི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ད་ཁོ་གསར་འགྱུར་མཁོ་གཏོང་བྱེད་ཡས་ཀྱི་ཨ་ནི་ཁོ་ལ་ད་གནས་ཚད་ག་ཚོད་ཡོད་མེད་དེ་ང་ཚོ་བོད་པ་ཚང་མས་ཀྱི་མཐོང་སོང་། ཨ་ཙི་དེ་འདྲའི་མི་ཐབས་སྡུག་ལབ་དགོས་རོ། ཐེབས་ཆག་ཐབས་སྡུག་བྱས་རོ། ང་མི་དེ་འདྲས་མཐོང་རོ། ང་བསམ་བློ་བཏང་དགོས་ཐུག་འདུག་དཀོན་མཆོག་གསུམ། ཨ་ཙི། དེ་འདྲས་ག་འདྲས་བཤད་ཐུབ་ཀྱི་ཡོད་ན་བསམ་ནས་རོ། རོ། ད་ཁོ་རང་གིས་ཁ་སང་སྐད་ཆ་ཅིག་བཤད་འདུག་རོ། དཀོན་མཆོག་གསུམ་སྐད་ཆ་དེ་ད་མིས་ཊི་བེཊ་ད་ལྟ་མི་ནག་པོ་ཅིག་འདུག་ཁ་ས་ཁོ་མིང་བློ་བཟང་ཁ་ས་གཅིག་ས། ད་མིང་དེ་འདྲས་མི་གལ་ཆེན་པོ་དེ་ཚོར་མིང་ཤེས་དགོས་ཡ་གལ་ཆེན་པོ་རེད་མི་འདུག་འོན་ཏེ། ད་ཁ་སང་ཁོ་གནས་ཚུལ་མཁོ་གཏོང་བྱས་རོ། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ཁོ་གལ་ཆེ་མདོག་ཁ་པོ་ཞེ་པོ་བྱས་ནས་ཁོ་ལ་ནིའུ་སི་འདྲ་བོ་ད་མ་སོང་ན་ཞེ་པོ་བཤད་བསྡད་ཀྱི་རེད་ད་རོ། ཁོ་གནས་ཚུལ་མཁོ་གཏོང་བྱེད་མཁན་ཡིན་ལབ་ནས་ཁོ་ག་བ་ག་ས་ལ་ཡ་སྤྱི་འཐུས་ལ་དྲི་བ་དྲི་མཁན་དང་ཚང་མ་ནང་ལོགས་ལ་ཁོ་ཞེ་པོ་སླེབས་བསྡད་ཀྱི་འདུག་ད་ཁོ་སྤྱི་འཐུས་དང་དེ་འདྲ་ལ་དྲི་བ་དྲི་ཡ་ཚབ་ལ་དང་པོ་སློབ་ཕྲུག་ཁག་ལ་མར་དྲི་བ་དྲིས་ན་ཡག་ས་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས། དང་པོ་ཁོ་རང་ཏོག་ཙམ་ཅིག་སྦྱང་དགོས་ས་རེད་ད་རོ། རྡ་རམ་ས་ལ་ལ་བསྡད་ནས། རྡ་རམ་ས་ལ་ལ་བསྡད་ནས་རྡ་རམ་ས་ལ་ལ་བསྡད་མཁན་ཚང་མ་ཨ་ནི་ཆབ་སྲིད་གོ་རྟོགས་ཞེ་པོ་ཡག་པོ་ཡོད་རེད་ལབ་ན་རོ། འདི་འཛམ་བུ་གླིང་མི་སུ་ལ་བཤད་པ་ར་ཅིག་ན་གད་མོ་ཤོར་ཡ་གི་གནས་ཚུལ་རེད་རོ། ད་ཁོ་རང་འབྲས་བུ་འདིར་ད་རྡ་རམ་ས་ལ་ལ་ཆབ་སྲིད་སྡུག་ཅག་ཡོད་ནས་ཆབ་སྲིད་སྡུག་ཅག་གི་འབྲས་བུ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན་རོ། ཨ་ནི་མི་འདི་ད་ལྟ་མིས་ཊི་བེཊ་འཁྲབ་བསྡད་ཡོད་བློ་བཟང་ལབ་ཡ་འདི་རོ། ཁོ་རང་འདྲ་བོ་ཅིག་ཡོད་རེད་ད་དོན་དག་རྡོག་རྡོག་རོ། ཨ་ནི་སྤྱི་བཏང་གི་ག་རེ་བཤད་སོང་། གལ་སྲིད་པེ་ཅིང་ལ་ཨོ་ལིམ་པིག་རྩེ་ན་ང་ཚོ་བོད་པ་ལ་ཁེ་ཕན་ག་རེ་ཡོད་རེད། མ་རྩེ་ན་ག་རེ་ཁེ་ཕན་ཡོད་རེད། འཛམ་བུ་གླིང་འདི་ཚོ་གིས་ད་པེ་ཅིང་ལ་ངོ་རྒོལ་བྱེད་པ་ར་བྱས་ན་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད། ལབ་ཀྱི་འདུག་ཨ་ཙི་དེ་འདྲའི་ལྐུགས་པ་ད་འདི་འཛིན་གྲྭ་གཉིས་པ་གསུམ་པ་སྤུ་གུ་ཅིག་ལ་དྲི་བ་དྲིས་པ་ར་བྱས་ན་རྒྱ་ནག་སྟོབས་ཤུགས་ཆེ་རུ་འགྲོ་ན་ང་ཚོ་ལ་ག་ཚོད་གྱོང་ཡོད་རེད་ལབ་མཁན་འདྲ་བོ་ཅིག་རེད་བ། ད་རྒྱ་ནག་སྟོབས་ཤུགས་ཆེ་རུ་འགྲོ་ན་ང་ཚོ་ལ་གྱོང་ག་རེ་ཡོད་རེད་ལབ་ན་བོད་པ་སྤུ་གུ་ཆུང་ཆུང་ཅིག་གིས་ལབ་ཀྱི་རེད་བ། ད་འདི། ད་ཁོ་གི་དྲི་བ་དེ་འདྲའི་ཐབས་ཆག་ཅིག་དྲི་དགོས་རེད་བ། ཨ་ནི་རྒྱ་ནག་སྟོབས་ཤུགས་ཆུང་རུ་འགྲོ་ན་ང་ཚོ་བོད་པ་ལ་ཁེ་ཕན་ག་རེ་ཡོད་རེད་བ། ད་འདི་ད་ང་ཁོ་ལ་འགྲེལ་བཤད་རྒྱག་མ་རྒྱག་ཁོ་རང་མི་འདུག་རེད་བ། གཙོ་བོ་ཆེ་ཤོས་འདི་རེད་བ། ད་རྒྱ་ནག་ལབ་ཡ་དེ་སྟོབས་ཆེན་པོ་ཆགས། འཛམ་བུ་གླིང་འདི་ག་ལ་དབང་ཐང་ཆེན་པོ་ཆགས་པ་ར་བྱས་ཡིན་ན་ཨ་ནི་ང་ཚོ་ད་ལྟ་མྱངས་བསྡད་རྒྱུ་ལས་ལྷག་ག་མྱངས་དགོས་བྱེད་ཀྱི་རེད་བ། རེད་བ་ཡ། ད་མི་ཐེབས་ཆག་རེད། ད་སྐད་ཆ་དེ་འདྲ་དྲི་དགོས་རེད་ད། རེད་བ། ཁོ་རང་ཨ་ཙི་ཞབས་འདྲེན་བསྡད་ས་ལ་བསྡད་མ་ཐུབ་ན་ལབ་ཀྱི་འདུག་བ། མི་ཁ་ཤས་བྱིའུ། ངས་ག་དུས་ཡིན་ན་ལབ་ཀྱི་ཡོད། སྤྲེའུ་ཁམས་པ། སྤྲེའུ་ཁམས་པ་གི་གཏམ་དཔེ་ཅིག་ཡོད་རེད། གཏམ་དཔེ་ག་རེ་རེད་ལབ་ན་ཞྭ་ཀུ་རླུང་རྒྱག་ལབ་ཡོད་རེད། འོ་འདི་མི་འདི་ལ། ཞྭ་ཀུ་རླུང་རྒྱག་ལབ་དུས་ཙམ་པ་ལ་བྱིའུ་བྱིའུ་ཚང་ནང་ནས་བྱིའུ་ཆུང་ཆུང་དེ་ཚོ་བྱིའུ་ཚང་ནང་ནས་ཨ་ནི་ཅིག་འཕུར་མ་ཐུབ་དུས་ཙམ་པ་ལ། རོ། ཨ་ནི་ཁོ་འཕུར་མཁན་གྲོ་མར་ཐོན་བྱས་སྐེ་དེ་བརྐྱངས་བྱས་སྐེ་དེ་བརྐྱངས་བྱས་ཨེ་འདྲས་ཨེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་རླུང་ཤུགས་ཆེན་པོ་ཅིག་རྐུབ་ལ་ཅིག་བརྒྱབ་རེད་བ། ཨ་ནི་ཁོ་འཕུར་དགོས་ན་ནི་འཕུར་མ་ཤེས། ཨ་ནི་ཤར་རྒྱག་མར་འདྲ་བྱིའུ་བྱིའུ་ཚང་བ་ལ་ཤི་བསྡད་མཁན་དེ་འདྲས་འདུག་བ། ས་ལ་ཟགས་ནས་ཤི་བསྡད་མཁན་ཅིག་འདུག་བ། ད་འདིར་ད་ཁོ་མགོ་མ་ཚོས་ནས་རེད་བ། ཚོན་མདོག་བྱས་ཚོན་མདོག་བྱས། ཨ་ནི་ཁོ་ཞེ་པོ་བྱེད་ས་རེད་བསམ། ཁོ་རང་ཁོ་རང་ཟགས་མཁན་དེ་རེད་རེད་བ། འདི་ཡིན་དུས་ཙམ་པ་སྤྲེའུ་ཁམས་པ་གིས་འདི་ལ་ཞྭ་ཀུ་རླུང་རྒྱག་ལབ་ཀྱི་རེད་ད། ད་ལྟ་ག་ས་མིས་ཊི་བེཊ་གི་མི་དེ་ད་ཁོ་རང་ཞྭ་ཀུ་རླུང་རྒྱག་བྱ་དེ་རྐུབ་ལ་རླུང་བརྒྱབ་རེད་ལབ་ཀྱི་ཡོད་རེད་ད། རོ། ཞྭ་ཀུ་རླུང་རྒྱག་ལབ་ཡ་དེ་ཆགས་བསྡད་རེད་ད། ཁོ་རང་དོན་དག་རྡོག་རྡོག་འོ་འདིར། མགོ་མ་ཚོས་ནས་ཞེ་པོ་ཚོན་མདོག་བྱས་རོ། ད་སུ་ལ་སྐད་ཤེས་ཀྱི་ཡོད་རེད་ད། ཁོ་འདྲ་བོ་ཅིག་ཡིན་ན། ཁོའི་སྐད་ཆ་འདི་སུ་ལ་ཕན་གྱི་འདུག་ང་ཚོ་བོད་པ་ལ་ཕན་གྱི་འདུག་རྒྱ་མི་ལ་ཕན་གྱི་འདུག་རོ། འཛམ་བུ་གླིང་གི་བོད་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་གིས་གོ་བ་ར་ཅིག་ཡིན་ན། ཁོའི་སྐད་ཆ་འདི་གོ་བ་ར་ཅིག་ཡིན་ན་ཨ་ནི་ག་འདྲ་འདྲ་བོ་ཅིག་ཚོར་བ་སླེབས་ས་རེད། ང་ཚོ་བོད་ཀྱི་རྩ་དོན་ལ་ག་ཚོད་གནོད་ས་རེད། རོ། ཁོ་འདྲ་བོ་ཅིག་ཡིན་ན་རྡ་རམ་ས་ལ་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱས། ལས་བྱེད་ཚང་མ་གིས་ཞེ་པོ་ཅིག་ཧ་གོ་མདོག་བྱས། ཅིག་མང་པོ་ཅིག་ག་ལབ་དགོས་རེད་ད། ཞེ་པོ་ཅིག་ཁོ་ད་པར་ཊི་ག་བ་ག་ས་ལ་སླེབས་བསྡད་རེད། རོ། དྲང་པོ་ལབ། ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་ཁོ་ད་ཅིག་ཐུབ་བསྟན་ཐོགས་མེད་དང་གཉིས། རོ། ཁོ་ཚོ་སུའི་ཆང་ས་ལ་གཞས་འཁྲབ་ཀྱི་འདུག་ག་ས་ད་ལྟ་འདི་ཉི་མ་སི་སྐུ་ངོ་ག་ས་ད་ལྟ་འདི་ཊི་བེཊ་ཕན་གྱི་ ཨ་ཡོ་ད། ཁོང་ཚོ་གི་ཆང་ས་ལ་སླེབས་གཞས་འཁྲབ་བྱེད་བསྡད་ཀྱི་འདུག་བ། མི་ཆོ་མེད་སྐྱོ་དེ་འདྲའི་རོ། ག་བ་ག་ས་ལ་གལ་ཆེ་མདོག་ཁ་པོ་བྱས་ནས་སྐད་བཏང་། མི་གང་སྐུ་ཅིག་མེད་སྐྱོ་སྟོང་པ་དེ་ཨ་ནི་ཞེ་པོ་ཆེན་པོ་བཟོས། ཨ་ནི་ཆེན་པོ་བཟོས་ནས་ད་ཡི་ལས་ཀ་ཡག་པོ་ཅིག་བྱེད་ན། ལས་ཀ་ཡག་པོ་ཅིག་བྱེད་ན་འགྲིག་གོ་རོ། ལས་ཀ་ཡག་པོ་དེ་མེད་པ་བྱེད། རོ། ལས་ཀ་དེ་ཡག་པོ་མེད་པ་བྱེད། ཨ་ནི་གནོད་སྐྱེལ་གྱི། འདི་ཆེན་པོ་བཟོས་མཁན་དེ་ཚོ། ད་ལྟ་དངོས་གནས་ཁོ་རང་དབུ་མའི་ལམ་ཁྱི་དེ་ངའི་མིང་ལ་དབུ་མའི་ལམ་ལ་ནི་དབུ་མའི་ལམ་ལ་རོ། ཁོ་ཚོ་ལ་ད་དབུ་མའི་ལམ་མིང་ཁྱི་དེ་ངས་བྱས་ཡོད་རོ། དབུ་མའི་ལམ་མིང་ཁྱི་ནས་སྐད་འབོད་ཉི་མ་གཅིག་མ་ལེན་ངས། རྒྱ་ནག་གཞུང་ཚབ་ཁང་ལ་ཉི་མ་གཅིག་མ་ལེན་ངས། ནང་ལ་བསྡད་ནས་རང་བཙན་རྩོད་མཁན་དང་ཨ་ནི་གཅིག་བོད་རྒྱ་མི་མཉམ་དུ་ལ་ཁ་གཏད་བཅག་མཁན་གྱི་མི་ཚང་མ་ལ་མ་མཐོང་ཆུང་བྱེད་དེ་ངས། དངོས་གནས་ད་ལྟ་འདི་ཚོ་དབུ་མའི་ལམ་ལ་ད་རེས་ཁ་སང་གཉིད་འདུག་ད། རྒྱལ་བའི་བཀའ་ལ་བརྩིས་ནས་རོ། རྒྱལ་བ་རིན་པོ་ཆེ་མགོ་ལ་འཁྱེར་ནས་ཡིད་ཆེས་བྱས་ནས་དབུ་མའི་ལམ་རྩོད་མཁན་གཅིག་བྱས་རོ། འདིའི་མཉམ་དུ་ལ་འདིའི་མཉམ་དུ་ལ་ག་རེ་ཚུད་ཀྱི་རེད་ལབ་ན། དངོས་གནས་ཁོ་རང་དབུ་མའི་ལམ་སྒང་ལ་སློབ་སྦྱོང་བྱས་ནས་ཉམས་མྱོང་གི་ཐོག་ནས་རོ། སོ་སོ་རང་གི་སློབ་སྦྱོང་བྱས་ནས་གཅིག་འགྲོ་དེ་ངས་གཅིག་དང་། འདི་གཉིས་གཅིག་དང་། གཉིས་པ་དེ་ལ་དབུ་མའི་ལམ་མིང་ལ་འཁྱེར་རོ། ཆབ་སྲིད་བཙོན་པ་ཚོ་ལ་རོ། ཆབ་སྲིད་བཙོན་པ་ཚོ་ལ་ཁ་བཏང་རོ། བསྡད་མ་ཐུབ་པའི་བཟོ་ཡ། ད་ལྟ་ཨ་ནི་འདི་ནང་བཞིན་གྱི་དབུ་མའི་ལམ་གྱི་མིང་ལ་འཁྱེར་ནས་རྒྱ་ནག་མཉམ་དུ་ལ་ཁ་གཏད་བཅག་མཁན་སུ་ཡོད་ན་འདི་ཚོ་ཚང་མ་མིང་ཆད་བཟོས་དེ་ངས། འདི་ཚོ་རྐང་པ་འཐེན་དེ་ངས། ཉི་མ་གཅིག་སྐད་འབོད་མ་ཡོང་ངས། ཉི་མ་གཅིག་རྒྱ་མི་མཉམ་དུ་ཏ་ཏ་ག་ཏ་བྱས་ནས་གདོང་པ་ཐུག་ནས་སྐད་ཆ་མ་བཤད་ངས། འདི་ཚོ་དབུ་མའི་ལམ་བེད་སྤྱོད་བྱས་ནས། དབུ་མའི་ལམ་བེད་སྤྱོད་བྱས་ནས། ཨ་ནི་རང་བཙན་དང་མཉམ་དུ་ལ་དབུ་མའི་ལམ་ལབ་དུས་ཙམ་པ་ལ་དབུ་མའི་ལམ་དེ་རང་བཙན་མཉམ་དུ་འགལ་ཟླ་བཟོ་ཡའི་ཆེད་དུ་དབུ་མའི་ལམ་མ་རེད་བ། དབུ་མའི་ལམ་དེ་བཟོ་ཡའི་གི་རྒྱུ་མཚན་ཁོ་རང་རང་བཙན་མཉམ་དུ་ལ་འགལ་ཟླ་བཟོ་ཡའི་གི་འདི་ཡིན་པ་འདྲ་བོ་བྱས། ཧ་ལ་མ་སྟ་རང་བཙན་རྩོད་མཁན་ཡིན་ན་དབུ་མའི་ལམ་གྱི་དགྲ་ཡིན་པ་འདྲ་བོ་ཅིག་བཟོས་རེད་བ། ནིའུ་ཡོག་ནས་དབུ་མའི་ལམ་གྱི་ཚོགས་པ་ལ་ནི་གཅིག་བཟོས་སོང་ནིའུ་ཡོག་ལ། ལས་འགུལ་ད་ལྟ་བར་དུ་ག་རེ་བརྩམས་སོང་གཅིག་ཡོད་མ་རེད་ད། པར་ཊི་རྐྱང་རྐྱང་བཏང་བསྡད་སོང་བ། དབུ་མའི་ལམ་ལ་ནི་རོ། རང་བཙན་གྱི་འདི་ཚོ་གི་Free Tibet ལ་ཆོ་མེད་ལ་ནི་རོ། སྐད་འབོད་ལ་ད་ལྟ་ག་ས། ག་རེ་ཚེ་བརྟན་ས་ཁོ་ཚོ་ལ་རོ། ག་ཚོད་སྐད་འབོད་རྒྱག་ས་ནི་མ་པི་རོ། གཞོན་ནུ་གི་གཞོན་ནུ་གཉིས་བཟོས་ནས་ཐབས་ཤེས་ག་ཚོད་བྱས། འདི་ཚོ་མི་འདི་ཚོ་གི་གཞོན་ནུ་གཉིས་བཟོས་ནས་ནིའུ་ཡོག་ལ་གཞོན་ནུ་གཉིས་བཟོ་ཡས་ཀྱི་ཐབས་ཤེས་བྱས་ནས་དབུ་མའི་ལམ་གྱི་ཨ་ནི་ཚོགས་པ་བཙུགས་ནས་རོ། ཉི་མ་གཅིག་ལས་འགུལ་སྤེལ་སོང་། ཁྱོད་རང་ཚོ་བསམ་བློ་བཏང་ཨ། ནིའུ་ཡོག་གི་བསྡད་མཁན་ཚོ་ད་དྲང་པོ་ལབ་རོ། དབུ་མའི་ལམ་གྱི་ཚོགས་པ་དེ་གིས་ཉི་མ་གཅིག་ལས་འགུལ་སྤེལ་བ་པར་ཊི་ག་ཚོད་བཏང་སོང་། དེ་ནང་བཞིན་རྙོག་དྲ་ག་ཚོད་བཟོས་སོང་། རོ། རྙོག་དྲ་ག་ཚོད་བཟོས་སོང་། སྤེན་པ་ཚེ་རིང་ཕི་ནེ་ཚོ་འཕོ་འགྱུར་བཏང་བ་དང་ཁ་ལག་བཏང་། མི་འདུག་ཨེ། པར་ཊི་བཙུགས། བོད་དོན་གྱི་ཆེད་དུ་ལས་འགུལ་བྱེད་སོང་། ལས་འགུལ་བྱེད་ཡོད་མ་རེད་ད། རོ། འདི་ནང་བཞིན་འཛམ་བུ་གླིང་ཁག་ལ་ད་འདི་ཚོ་ཤུགས་ཆེ་རུ་འགྲོ། ད་ད་ལྟ་མི་དེ་ག་ས་བློ་བཟང་ལབ་ཡ་དེ་མིས་ཊི་བེཊ་གི་མི་དེ་ནག་རིལ་དེ་གི། ད་ནིའུ་ཡོག་གི་དབུ་མའི་ལམ་གྱི་ཚོགས་གཙོ་ཡིན་ན་ཅིག་རེད་ཡིན་ལབ་མ་རེད་བས། འདི་མཉམ་དུ་ལ་དེ་ནས་རོ། དངོས་གནས་ཁོ་རང་སྐྱེ་མེད། ད་ཧ་གོ་གི་རེད། ངས་ཞེ་དྲག་བཤད་འོང་མི་འདུག་ར། མི་སྒེར་ག་ལ་ཞེ་དྲག་བཤད་འོང་མེད། གང་ཡིན་ཟེར་ན་མོ་རང་བྱེད་སྟངས་དང་དེ་ཚོ་ཚང་མ་པར་མང་པོ་འདུག་ད་མཐོང་གི་འདུག་བ། ཨ་ནི་ཅིག་ང་ཚོ་བོད་པ་ལ་ཕན་ཐོགས་ཡོད་མ་རེད། ད་ལྟ་འདི་འཛམ་བུ་གླིང་གི་ད་རྒྱ་ནག་ལ་ཨོ་ལིམ་པིག་འདི་ལ་འདི་བྱེད་པ་ར་བྱས་ན་ང་ཚོ་བོད་པ་ལ་གང་དགོས་ཅིག་ཕན་ཐོགས་ག་རེ་ཡོད་རེད། དོན་དུ་ཕན་ཐོགས་ཡོད་མ་རེད། དོན་དུ་ཤེས་ནས། ཨ་ནི་འདི་ག་ལ་མོས་མཐུན་བྱེད་སོང་བ་མོ་ཡོད་རེད་བ། ད་དེ་འདྲའི་མི་ཐེབས་ཆག་དེ་འདྲའི་ལ་རེད་བ། ང་ཚོ་འདི་ཆེན་པོ་བཟོས་མཁན་དེ་ཚོ་ད་ལྟ་དེ་མིས་ཊི་བེཊ་གི་མི་དང་དེ་ཚོ་ཆེན་པོ་བཟོས་དེ་མཁན་དེ་ཚོ་སྲིད་སྐྱོང་རེད་བ། དེ་ནང་བཞིན་སྲིད་སྐྱོང་ད་ལྟ་ག་ས་བློ་བཟང་སྙན་གྲགས་ལབ་ཡ་ཅིག་མ་རེད། ད་ལྟ་ནིའུ་ཡོག་མ་རེད་བས། ད་ལྟ་ཊི་བེཊ་ཕན་གི་དེ་ཚོ་མི་དེ་ཚོ་གི་ཁོ་ཆེན་པོ་བཟོས་བཞག་རྒྱུ་རེད། ད་བསམ་བློ་བཏང་དགོས་རེད་ད། ཧ་གོ་གི་རེད་བ། ང་ཚོ་མིས་ཊི་བེཊ་ལ་ནི་ཁམས་ཆུ་ལུང་པ་སྟོབས་ན་དེ་ཡོད་རེད། ཨོ་སི་ཀྲོ་ལི་ཡ་བུ་མོ་དེ་འདི་ནང་བཞིན་གྱི་ད་ལྟ་བར་དུ་མིས་ཊི་བེཊ་དེ་ཁ་ཐུག་འགྲོ་ཡོད་མ་རེད། མ་བིན་རྐྱང་རྐྱང་བྱས་ནས་སླེབས་རེད་ད། མིས་ཊི་བེཊ་དེ་རེད་བ། མིས་ཊི་བེཊ་དཔེར་ན་རེད་བ། ད་དུས་ཚོད་གཅིག་ལ་སྐད་ཆ་དྲིས་ད། དུས་ཚོད་གཅིག་ལ་ཟམ་གདོང་རིན་པོ་ཆེ་གིས་མིས་ཊི་བེཊ་ལ་ཁས་ལེན་གོ་མ་རེད་ད། དོན་དག་རྡོག་རྡོག་རེད་བ་ཡ། དེ་དུས་ཙམ་པ་ལ་ཞུ་བཤད་རེད་རེད་བ། ད་ཁོ་བོད་པ་ཡིན་ལབ་ནས་རེད་བ། ཁོ་རྒྱ་གར་གྱི་པཱ་སི་པོར་དང་མང་པོ་ཞེ་པོ་ཅིག་ལེན་ནས་ཁོ་རྙོག་དྲ་མང་པོ་ཅིག་བཟོས་ཚར། འདི་ནང་བཞིན་མིས་ཊི་བེཊ་ད་ལྟ་བར་དུ་རེད་བ། བུ་མོ་དངོས་གནས་ཐོབ་དགོས་ཡ་ཅིག་དང་བུ་མོ་དངོས་གནས་ཊེ་ལེན་ཡོད་སྐྱོ་གི་བུ་མོ་དེ་རེད་བ། བུ་མོ་དངོས་གནས་ཊེ་ལེན་ཡོད་སྐྱོ་དེ་རེད་བ། ཐོབ་ཡོད་མ་རེད་ད། ད་ལྟ་བར་དུ་མིས་ཊི་བེཊ་ཨེ་འདྲའི་ཕྱིན་འགྲོ་དེར་མ་བིན་རྐྱང་རྐྱང་བཤད་ནས་རེད་བ། མ་བིན་རྐྱང་རྐྱང་བཤད་ནས་འགྲོ་དེར་རེད་བ། ད་དེ་འདྲའི་གི་མི་མ་བིན་དེ་གི་རེད་བ། ཆེན་པོ་བཟོས་མཁན་དེ་ ད་སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་ལ་ཆེན་པོ་བཟོས་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཆེན་པོ་བཟོས་ཡོད་མ་རེད། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་ཁོ་ཆེན་པོ་ཞེ་པོ་ཆགས་ཡོང་གི་རེད་བ། འདི་ནང་བཞིན་གྱི་ཨ་ནི་ཁོ་ནིའུ་ཡོག་ལ་ཨ་ནི་ཆང་ས་དང་དེ་འདྲས་ལ་ག་ས་སྐུ་ངོ་ད་ལྟ་བློ་བཟང་སྙན་གྲགས་ལབ་མ་རེད་པས། ཁོ་ཚོ་གི་ཆང་ས་སྒང་ལ་ཐུབ་བསྟན་ཐོགས་མེད་ལབ་ཡ་དང་ཨ་ནི་འདི་ཚོ་ཚང་མ་སླེབས་བསྡད་ཀྱི་འདུག་བ། རེད་བ། ད་སུ་གིས་སུ་ཆེན་པོ་བཟོ་གི་འདུག་རྙོག་དྲ་འདི་ཚོ་མི་འདི་ཚོ་རྭ་ཅོ་མེད་ས་ལ་རྭ་ཅོ་སུ་གིས་བཙུགས་གི་འདུག་འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་འདི་ཚོ་མི་འདི་ཚོ་གིས་དེ་གཞན་པ་གང་དགོས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ག་རེ་བྱེད་ན་བྱེད། ཡིན་ནའི་བོད་སྤྱི་པ་ལ་གནོད་སྐྱེལ་ཡ་གི་ལས་ཀ་རེད་བ། བོད་ལ་ཤ་ཚ་བྱེད་བསྡད་མཁན་མི་རྒྱབ་སྐྱོར་བྱེད་བསྡད་མཁན་ཚང་མ་ལ་ཨ་ནི་ཅིག་གནས་ཚུལ་དེ་འདྲ་འདྲ་བོ་ཅིག་གོ་བ་ར་བྱས་ཡིན་ན་ག་ཚོད་གནོད་སྐྱེལ་གི་རེད། འདི་གཅིག་བྱས།